ལས་རིམ་འདི་གསན་གཟིགས་གནང་མཁན་གྱི་རྒྱ་ཆེ་བའི་མཁྱེན་ལྡན་པ་རྣམ་པ་སྐུ་ཁམས་བཟང་། གནམ་འོག་གསར་འགྱུར་གྱི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་248པ་ངོ་སྤྲོད་ཞུ་རྒྱུ། དེ་རིང་ནི་ཕྱི་ལོ་2024 ཕྱི་ཟླ་10པའི་ཚེས་27རེས་གཟའ་ཉི་མ་རེད། ལས་རིམ་འདིའི་ནང་དོན་གཙོ་བོ། གནའ་སྔ་མོ་ཤ་བ་འཁོར་ས་ལ། དུས་དེང་སང་རི་བོང་ཡང་མི་འཁོར་ཞེས་པའི་བརྗོད་གཞིའི་ཐོག་བོད་མི་བཙན་བྱོལ་བའི་ལོ་རྒྱུས་ཡིག་ཚང་ནང་ཆེད་གཉེར་བྱ་ཆེད། བོད་ཀྱི་སྤྱི་ཚོགས་དྲ་ལམ་དུ་བགྲོ་གླེང་དང་རྩོད་གླེང་གནང་པ་དེ་དང་འབྲེལ་ཆགས་ཀྱི་སྐད་སྒམ་ཕྱོགས་སྒྲིག་ཞུས་པ་དེ་རིམ་པས་གསན་བཞེས་གནང་རོགས། དེ་ནས་ལོ་ཆུ་བཞག་ད་སྲིད་སྐྱོང་སྤེན་པ་ཚེ་རིང་ཐོབ་ཡ་ལ་དབུས་གཙང་དང་ཨ་མདོ་གཉིས་ཆར་ཤུགས་རྒྱག་པ་རེད། འོ་ཡ། ལོ་10གི་རྗེས་ནས་དབུས་གཙང་དང་ཨ་མདོ་གི་ནང་ལོགས་ནས་ཡང་སྲིད་སྐྱོང་ཡར་ལངས་ཐུབ་ཉན་འདུག་བས། ད་ལྟ་ནས་གྲ་སྒྲིག་བྱེད་དགོས་རེད། འོ་ད་ལྟ་ནས་ཡར་གྲ་སྒྲིག་བྱེད། འོ་དེ་བྱས་ན་ད་ཏག་ཏག་ཡོད་རེད། ད་ལྟ་ནས་གྲ་སྒྲིག་མ་བྱས་ན་ལོ་10གི་རྗེས་ལ་ཨ་རོ་ཁམས་པ་གི་ལག་ཤོར་བ་ཡིན་ན་ཚ་ཚ་རེད་ད། སྲིད་སྐྱོང་བློ་བཟང་སེང་གེ་སྲིད་སྐྱོང་ལངས་གི་རེད་ད། དེའི་རྡོ་དང་ཉིན་ཞག་ལངས་ཡོང་བ་ན་ཁོས་གཉིས་ལག་པ་ཤོར་ཚར་ན་དེ་ནི་ད་ཁ་ན་འཛིང་གི་བཏང་ཡིན་ད་ཡང་མ་གཏོགས་ལས་ཀ་ཡོད་མ་རེད། སྲིད་སྐྱོང་བློ་བཟང་སེང་གེ་དང་སྐལ་རྡོར་གཉིས་ཆ་གི་ལག་པ་ན་ཤོར་ཚར་ཡི་རྗེས་ལ། དེ་ནས་ཨ་ཀྲུག་གསང་བ་རིགས་བྱས་ནས་གཞུང་གི་ཁྲིམས་དེ་སྔན་མ་གི་ཁྲིམས་དང་མ་ཡིན་པ་གཞན་པ་ཚོས་འཇོན་ནས་འགྲོ་ཡ་ལ་ཉེན་ཁ་ཡོད་རེད་ད། གྲོས་ཚོགས་ར་བ་གི་ནང་ལོགས་ནས་ཆོས་ལུགས་ཀྱི་སྤྱི་འཐུས་དེ་རྩ་བ་ཉིད་ནས་མི་དགོས་བཟོ་བ་རེད། འོ་ལེ་ད་སྤྱི་འཐུས་མི་15ཡོང་ན་འགྲིག་གི་བསྡད་ཡོད་རེད། སྤྱི་ཚོགས་དྲ་ལམ་ཁག་བརྒྱུད་ནས་བོད་པ་མང་པོ་ཞེ་པོ་ཅིག་གིས་གནས་སྟངས་དེ་ཅིག་རང་ངོ་རང་གིས་མ་ཤེས་པའི་གི་གནས་སྟངས་དེ་འདྲ་ཞིག་སླེབས་ཀྱི་ཡོད་རེད། བྱས་ཙང་འདི་འདྲའི་གི་དུས་ཚོད་ལ་དེ་ནས་མདོ་ཁམས་རྒྱ་ཆེ་མི་མང་། མདོ་སྟོད་རྒྱ་ཆེ་མི་མང་གི་ངོས་ནས་རང་ཚུགས་ཐུབ་པ་བྱེད་དགོས་དེ་གལ་ཆེ་ཤོས་རེད། དེ་ད་དེ་ལ་ཞིབ་ཕྲ་མང་པོ་བཤད་ཡོད་དེ་ཡིན་ན་དོན་དག་རྡོག་རྡོག་ག་རེ་བཤད་ཡོད་ལབ་དུས་ཙམ་པ་ལ། དེ་རིང་ཁ་སང་དུས་ཚོད་ལ་དཔག་པའི་བཤད་ན་སྤྱི་ཚོགས་དྲ་ལམ་ཁག་ལ་སྐད་ཆ་མཐོ་དམའ་ཡག་སྡུག་འདྲ་མི་འདྲ་མང་པོ་ཞིག་བཤད་ཡ་ཡོད་རེད་དེ། དུས་ཚོད་སྐབས་ལ་ང་ཚོ་ཚོར་བ་ལེན་ཡ་དེ་རྩ་བ་ཉིད་ནས་འགྲིག་གི་མ་རེད། ཡིན་ན་ཡང་ཅིག་ལོ་ངོ་མང་པོ་ཅིག་གི་ནང་ལོགས་ལ་ཡ་ཆུ་བཞི་སྒང་དྲུག་སྒྲིག་འཛུགས་དེ་ཧ་ལམ་མ་གཏོགས་ཨ་ནི་ཅིག་སྤྱི་ཚོགས་ནང་ལ་གཏོར་བཤིག་གཏོང་ས་ཡིན་པའི་བཟོ་འདྲ་ཅིག་བཤད་བསྡད་མཁན་དང་བསམ་བློ་ནང་ལ་འཁྱེར་བསྡད་མཁན་དེ་འདྲ་ཅིག་མང་པོ་ཡོད་རེད་བ། ད་ཆབ་སྲིད་པ་གི་བཟོ་བྱས། དེ་འདྲ་ཡིན་དུས་དེ་ནས་ད་ཆུ་བཞི་སྒང་དྲུག་གི་དམག་གི་སྒྲིག་འཛུགས་ཀྱི་དམག་རྒྱག་ས་གི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡ། ཨ་ནི་དམག་སྤྱི་ཟེར་ལེ་འདྲ་དང་ཨ་ནི་གཙོ་འཛིན་ཟེར་ལེ་འདྲ་བོ་དང་དེ་ནི་བརྒྱ་དཔོན་བཅུ་དཔོན་ཟེར་ལེ་འདྲ། དེ་འདྲ་དེ་ནི་དབུས་གཙང་གི་མི་རྐང་གཅིག་མཐོང་ཡ་ཡོད་མ་རེད། ད་དམག་རྒྱག་ས་གི་ནང་ལ་དབུས་གཙང་གི་མི་མི་འདུག་ད་དེ་བ་ཅིག་ཅ་ལག་དབོར་རོགས་བྱེད་མཁན་འདྲ་བོ་དང་དེ་བ་ཅིག་འགྲོ་རོགས་བྱེད་མཁན་ཇ་བསྐོལ་མཁན་བཟོ་འདྲ་བོ་དང་དེ་བ་མི་ཕར་འགྲོ་ཚུར་འགྲོ་ཕྱིར་ཆ་ལ་འགྲོ་ནས་མཁན་འདྲ་བོ་དབུས་གཙང་བརྒྱ་ཆ་100་མི་འབོར་མང་པོ་ཡོད་ས་རེད་མ་གཏོགས་དངོས་སུ་མིང་བརྡ་སྒལ་པ་ལ་འཁྱེར་ནས་ཨ་ནི་དམག་རྒྱག་ཅིག་ཕར་ཅིག་རྒྱ་མིར་འཛིང་ནས་མཁན་དེ་འདྲ་གས་ཡོད་ས་མ་རེད། དེ་ཆུ་བཞི་སྒང་དྲུག་གི་ནང་ལ་གོ་གནས་རག་བཞག་པ་གི་དང་གོ་གནས་སྤྲད་བཞག་པ་འདྲ་བོ་དང་དེ་ནི་དམག་སྒར་གི་ཅིག་སོ་སོ་རྒྱག་ཤོག་དེ་འདྲ་བསྒྲིགས་བཞག་རེད། དེ་འདྲ་གི་ནང་ལ་དབུས་གཙང་གི་མི་རྐང་གཅིག་མཐོང་ཡ་མི་འདུག་ཨ། ཡ། བོད་ཀྱི་སྤྱི་ཚོགས་དྲ་ལམ་ཚོགས་མི་ཚང་མ་ག་རེ་གནང་གི་ཡོད། དེ་ནི་ཚོགས་གཙོ་ལ་ཕེབས་ཤག་བོད་ཀྱི་སྤྱི་ཚོགས་དྲ་ལམ་གྱི་ཚོགས་གཙོ་ལ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་འདི་སྒང་ན་མ་སྐད་ཆ་མང་པོ་ཅིག་བཤད་ཤག་དེ་ནས་ཚོགས་པ་གཞན་པ་ན་སྐད་ཆ་བཤད་ཁ་ཕྱོགས་ཀྱི་ཁ་ཤས་ཀྱིས་འདི་ནས་ཚུར་བཏང་ཤག་གཙང་ཞི་བདེ་ཟེར་ཡ་ཆུ་རྒན་དེ། འོ་ད་ངས་ད་རིང་འདིར་ཞུ་ཡ་ཅིག་ལ་གཙང་ཞི་བདེ་ཟེར་ཡ་འདྲ་པོ་དང་། དམངས་གཙོ་ཡར་རྒྱས་ཚོགས་པ་ཟེར་ཡ་མིང་ཅིག་བཏགས་འདུག་ཡིན་ཡ་ད་དམངས་གཙོ་གཏོར་མཁན་ཚོགས་པ་ཅིག་རེད་འདུག་འོ་ཨ་མདོ་བ་ཅིག་རེད་འདུག་རྒྱ་མཚོ་ཟེར་མཁན་ཅིག་དང་། ལྷ་སྲས་ཁྱུང་པོ་ཟེར་ཡ་འདྲ་པོ་དང་། ཨེ་ནས་ག་ཟེར་དགོས་རེད། མགོ་ལོག་པད་མ་འཛོམས་པོ་ཟེར་ཡ་འདྲ་པོ་དང་། ལ་སྤྱི་ནང་ལྟར་དུང་གི་དེ་འདྲ་མདོ་སྟོད་མི་མང་ལ་དེ་འདྲ་གི་མཚན་སྨད་ཞུ་ཡ་འདྲ་པོ་ཞེ་དྲག་དམིགས་བསལ་ཅིག་མཐོང་མ་སོང་། འོ་ད་གང་ལྟར་ན་ཡ་དེ་ཚོང་དེ་དེ་ལ་ཡ། ངས་ཞུ་ཡ་ཅིག་ལ་མདོ་སྟོད་རྒྱ་ཆེན་མི་མང་གིས་ལ་ཇུས་གཏོགས་སྐར་མ་5་བཟོ་མ་ཡོང་། ཇུས་གཏོགས་སྤུ་ཙམ་ཡོད་མ་རེད། མདོ་སྟོད་རྒྱ་ཆེན་མི་མང་གིས་གནས་ཚུལ་ག་རེ་ཡིན་པ་ཡིན་ན་རེད། ཡག་ཡིན་པ་ཡིན་ན་རྗེས་སུ་ཡི་རང་ཞུ་མཁན་དེ་མདོ་སྟོད་རྒྱ་ཆེན་མི་མང་བརྒྱ་ཆ་99.99་བྱེད་ཀྱི་རེད། སྡུག་པ་ཡིན་པ་ཡིན་ན་ཡང་མདོ་སྟོད་རྒྱ་ཆེན་མི་མང་གིས་བརྒྱ་ཆ་99.99་བྱེད་ཀྱི་རེད། འོ་ད་དེ་གསལ་པོ་ཞུ་གི་ད་ཇུས་གཏོགས་སྤུ་ཙམ་བྱེད་དགོས་མ་རེད། མདོ་སྟོད་རྒྱ་ཆེན་མི་མང་འོས་ཤོག་བླུག་དགོས་ཡིན་ན་རེད། ད་དངོས་གནས་དྲང་གནས་ཀྱི་ཅིག་དུས་སང་གི་དམངས་གཙོ་ཡི་ལམ་ཁ་ག་འདྲས་ཀྱི་ཚད་མཐོན་པོ་ག་འདྲས་ཡོད་པ་ཡིན་ན་དེའི་ལམ་ཁ་དེ་ལ་འགྲོ་བྱས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་གསོལ་རས་གནང་པ་ནང་བཞིན་བྱས་བྱས། འོ་བོད་མིའི་སྒྲིག་འཛུགས་ཀྱི་འོས་ཤོག་བླུགས་པ་ནང་བཞིན་ཆོལ་ཁ་གསུམ་ལ་མེད་པའི་མདོ་སྟོད་ཆུ་བཞི་སྒང་དྲུག་གི་ ཡི་ད་ཅིག་ལས་ཆེ་ཕྲ་ཆུང་གསུམ་ཚང་མ་ལ་ཡ་མདོ་སྟོད་རྒྱ་ཆེ་མི་མང་གིས་ཐག་བཅད་ཀྱི་རེད་མ་གཏོགས་རྣམ་པ་ཚོ་ལ་ཡ་དེའི་སྐོར་ལ་ཡ་ཆོལ་ཁ་རེ་ལ་འཐེན་འཁྱེར་བྱེད་ཡ་དང་ཆོལ་ཁ་གི་གནད་ཡོད་མི་སྣ་འདི་ཚོ་ལ་དམའ་འབེབས་བྱེད་ཡ་དང་ཆོལ་ཁ་གཅིག་མ་བསྡད་ཡ་གི་རྣམ་པ་ཐམས་ཅད་ལ་ཡ་ལས་འགན་སྤུ་ཙམ་ཡོད་མ་རེད། ཇུས་གཏོགས་སྤུ་ཙམ་ཡོད་མ་རེད་ཟེར་ནས་ཁ་གསལ་པོ་བྱས་ནས་ཞུ་གི་ཡོད་ད། ཁོང་ཚོ་དྲི་བ་ཁ་ཤས་བྱས་འདུག་ཚོགས་པ་ག་བ་ཡིན་ན་རེད་ད་མང་དྲགས་སོང་། དངོས་གནས་ཁོ་རང་མང་དྲགས་སོང་ད། བཟོད་པ་སྒོམ་ཡ་ལ་ད་ཚད་ཅིག་ཡོད་རེད་ད། དངོས་གནས་མང་དྲགས་སོང་ད། ད་དུག་སེལ་ཟིན་ན་དགའ་གི་རེད། དངོས་གནས་ཁོ་རང་དྲང་པོ་བཤད་ཡིན་ད། ཁོ་རང་ཚོ་དཔུང་སྒྲིག་འདྲ་བོ་བྱས་ནས་ལས་ཤོག་དེ་ཚོ་ཆར་པ་བབས་པ་འདྲ་བོ་ཅིག་མང་པོ་ཅིག་བྱེད་ཀྱི་འདུག་བ། ད་དངོས་གནས་གཏུག་བསམ་ན་ནི་གཏུག་ཆོག་གི་རེད་ད། དངོས་གནས་གཏུག་ཆོག་གི་རེད། ད་ཁོ་རང་ཚོ་བྱས་མེད་ན་མི་ཚང་ཚང་བྱས་སོང་། བླ་མ་བླ་སློབ་བར་ན་ལ་ནི་ཁོ་རང་དཀྲུག་ཤིང་བྱས། དགེ་རྒན་དང་དགེ་ཕྲུག་བར་དཀྲུག་ཤིང་བྱས་མང་པོ་ཅིག་བྱས་སོང་། ཆོལ་ཁ་དང་ཆོས་ལུགས་བར་དཀྲུག་ཤིང་བྱས་མང་པོ་ཅིག་བྱས་སོང་། ད་ལྟ་མུ་མཐུད་ནས་ད་དུང་འབད་བརྩོན་བྱས་ད་དུང་མུ་མཐུད་ནས་བྱས་བསྡད་འདུག་གཙང་ཞི་བདེ་ཟེར་ཆུ་རྒན་མི་རྒན་དེ་ད་མང་དྲགས་སོང་། ད་མང་དྲགས་སོང་། དངོས་གནས་དྲང་གནས་མང་དྲགས་སོང་། ད་དེ་ནང་སེ་ཡིན་པ་ཡིན་ན་ར་མདོ་སྟོད་ཆུ་བཞི་སྒང་དྲུག་ས་རུབ་པ་ཡིན་ན་མདོ་སྟོད་ཆུ་བཞི་སྒང་དྲུག་ཟེར། ད་དུས་དང་རྣམ་པ་ཀུན་ཏུ་ད་དེ་གི་རྒྱུ་ཆུ་མགོ་ལོག་པད་མ་བཟང་པོ་ཟེར་ཡ་འདྲ་པོ་དང་ཞོགས་པའི་ཉི་འོད་ཟེར་ཡ་འདྲ་པོ་དང་། འོ་ད་དེ་འདྲ་རིགས་ཅིག་ཡོད་རེད། མདོ་སྟོད་རྒྱ་ཆེ་ངས་སྔོན་མ་གི་ཞུ་རྒྱུ་བྱུང་སོང་། མདོ་སྟོད་རྒྱ་ཆེ་མི་མང་གིས་མཁྱེན་དགོས་ཡ་ཅིག་དེ་མི་དེ་ཚོ་དེ་ཚོ་ཐོ་རྒྱག་དགོས་ཡིན་ན་རེད། སྐབས་དེ་དུས་ཀྱི་ཆགས་ཀྱི་ཡོད་རེད། གལ་སྲིད་རྣམ་པ་ཚོ་ལ་དངོས་གནས་དྲང་གནས་ཀྱི་ཁུངས་དང་ལུང་ཡོད་པ་ཡིན་ན། རྡ་རམ་ས་ལ་བསྡད་མཁན་ཡིན་པ་ན་རྡ་རམ་ས་ལ་ཡ་ཡན་ལག་ཡོད་རེད། མདོ་སྟོད་ཆུ་བཞི་སྒང་དྲུག་གི་དབུ་དེ་ལྡི་ལི་ལ་ཡོད་རེད། རྣམ་པ་ཚོ་དེ་ལ་ཞུ་གཏུག་བྱེད་ད། དེ་གི་ཡན་ལག་རྡ་རམ་ས་ལ་ཡོད་རེད། ཅི་ནི་ན་ཡོད་རེད། ད་གཞིས་ཆགས་ཚང་མ་ལ་ཡོད་རེད། ལ་དྭགས་ལ་ཡོད་རེད། ད་ཡི་ཁ་སང་ནུབ་ཕྱོགས་ཡུལ་གྲུ་ཁག་ལ་ཡ་ད་གང་ལྟར་ན་ཡ། དབུ་གཙོས་བྱས་པའི་གི་མདོ་སྟོད་ཆུ་བཞི་སྒང་དྲུག་གི་ཚོགས་པ་48ཅིག་ཡོད་རེད། རྣམ་པ་ཚོ་གིས་དེ་ལ་ཡ་ཁུངས་དང་ལུང་ཡོད་པ་ཡིན་ན། དེ་ཚོ་ལ་ཡ་མིག་གདོང་བསྟན་བྱས། རྣམ་པ་ཚོ་འགྲོ་བཞག་ན་ཡག་གི་རེད། དེ་མ་གཏོགས་སྤྱི་ཚོགས་དྲ་ལམ་ནང་གི་འཁྱོག་བཤད་དང་ལོག་བཤད་རྫུན་བཤད། མ་ཉེས་ཁ་གཡོག་ད་མདོ་སྟོད་ཀྱི་གནད་ཡོད་མི་སྣ་ཡོངས་སུ་རྫོགས་པ་ལ་ཡ་ད། དེ་འདྲ་བྱས་བསྡད་པ་དེ་རྣམ་པ་ཚོ་ལ་ཡ་ད་ཚང་ཚང་འོང་སྲིད་པ་འདྲ་བོ་ཅིག་རེད། ད་ག་དུས་ཡིན་ན་དེ་བྱས་བསྡད་པ་ཡིན་ན་དེ་ནི་མི་ལ་ཅིག་འུ་སུ་ངེས་སུ་ཐུག་ཡ་ཟེར་ན་མི་འདུག་ཁོས་ག་ཟེར་དགོས་རེད། ཅིག་དུས་ཚོད་འདྲ་བོ་ཅིག་རན་ཡ་ཡོད་རེད་ད། རྣམ་པ་ཚོ་ཅིག་མཁྱེན་དགོས་ཡ་དེ་དེ་རེད། མཁྱེན་དགོས་ཡ་དེ་གསལ་པོ་བྱས་ནས་ཞུ་གི་ཡོད་ད། རྣམ་པ་ཚོ་ད་མང་དྲགས་སོང་ད། མང་དྲགས་སོང་ད། དངོས་གནས་དྲང་གནས་མང་དྲགས་སོང་། ད་དེ་འདྲ་བྱས་པ་ཡིན་ན་དེ་ནི་ཁྱི་རྒན་རྩིས་ཁུག་རྒྱག་པ་ནི་གཏན་གྱི་ཆར་པ་ཟེར་གྱི་ཡོད་རེད་བ། རྣམ་པ་ཚོ་བཤད་ཡ་ག་རེ་བཤད་ཀྱི་ཡོད་རེད། ཁ་ལ་ཁུར་ཡ་དེ་ག་རེ་ཁུར་གྱི་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཚན་དེ་བེད་སྤྱོད་བཏང་གི་ཡོད་རེད་བ། ཁྱོད་རྣམ་པ་ཚོ་འདོད་པ་ཡོད་མེད་དེ་ང་ཚོ་གསལ་གསལ་པོ་རེད་བ། ཨོ་ཐུགས་རྗེ་ཆེ། ད་ཁྱོད་རང་ནས་ཇི་ལྟར་ཕ་དེ་བཙན་བྱོལ་ནང་སླེབས་ནས་ད་ལོ་20ལྷག་ནི་འགྲོ་ཚར་རྒྱུ་བསམ་འདུག་ང་རང་གི་ཕ་ཚོད་དཔག་བྱས་ནས། གང་ཡིན་ཟེར་ན་ཁྱོད་རང་རང་བཙན་བྱོལ་ནང་ལ་ག་ལ་གང་འཚམ་ད་ང་ཚོ་བ་གི་རྒྱུག་ཆུ་ཅི་ཚང་རྒྱུ་ཉམས་མྱོང་བསགས་ཚར་རྒྱུ་དེ་མིན་དེ་འདྲ་ཞིག་རེད་འདུག་ང་ནི་ཞེན་ཁོག་གི་རུས་དེ་ཉིད་ཞིག་རེད་འདུག་ཨོ་དེ་འདྲ་སོང་ཙང་ན་ད། ད་ཁྱོད་རང་གི་མི་ཚེ་ནང་ལ་མཐོང་བ་ཡོད་རེད། ད་ཁྱོད་རང་རྒྱ་གར་ལ་སླེབས་ཚར་དུས་བྱས་ད་མི་ཚང་ཨ་ཐག་ད། ད་ཁོ་རང་ཚོ་མི་ཁ་ཤས་ཀྱི་ཡོད་རེད། ཁོ་རང་ཚོ་ཡོད། ཁོ་དེ་དུས་ཁོ་རང་ཚོ་མི། དངོས་གནས་ད་ནི་མི་གསོན་པོ་བཞུགས་ཀྱི་རེད་ད། ཁོ་རང་ཚོ་ལ་ད་ན་ཚོ་བ་བོད་གུང་ཁྲན་གྱི་དེ་འདྲ་ད་རྡུང་རྡེག་བཏང་ཡོད་མེད། དེ་ཁྱོད་རང་གིས་ཅི་བྱས་ནས་མཐོང་ཡོད་ཀྱི་རེད་བ། ད་ནི་སྐབས་དེ་དུས་རང་སྲོག་བཏང་སྟེ་ད་ཁེ་ཚོན་པ་ཡིན་གྱི་རེད། ད་ཁ་ཚོན་ལྟར་ཡོད་མ་རེད་དོ་ད། ད་གནའ་སྔ་མོ་ཤ་བ་གཉིས་ས་ནས་དུས་ད་སོང་རི་བོང་ནི་གཉིས་ས་ཨ་རོ་ད། ད་རི་བོང་འདི་ཕ་ཡུལ་ཞིག་ད། ཨ་ར་འདི་ཚིག་ཚིག་ལ་ཉན་གི་མ་རེད་ད། ད་ས་ཆ་ཕུག་པ་ག་ས་ག་ལ་བྱས་ད་སྐད་རྒྱག་ནས་དེ། ཁ་བ་གངས་ཅན་པའི་གླིང་གའི་ནང་ལ་མི་གཅིག་ཁྲི་སུམ་སྟོང་ཟིན་དོ། དེ་ནང་ལ་མ་ཆེ་ཞབས་འདྲེན་ཞུ་དོ། ད་ཡ་ཅག་ནི་འབའ་ཅག་ནི་དེ་བྱས་ནས་དེ་ནི། སོ་སོ་བཀྲ་ཤིས་ཆོས་སྒྲོན་གྱི་བཀའ་བཀྱོན་རང་འདི་བཏང་དོ་ཆོས་ལ་འོ་དེ་རེད་ད། ད་མི་ཆོས་དང་ཆོས་འདྲ་བ་དེ་ཚོ་ད་ཤ་ཚ། ཨོ་ཟེར་ཞིག་དེ་ད་ཁྱོད་རང་མ་རྩོམ་དུ་ཏག་ཏག་དེ་ཤ། ཁྱོད་མི་ག་འདྲ་ཡིན་མིན་ད་ཧ་གོ་ཚར་ཏེ། མིའི་ཚོགས་ཐང་ག་ཚད་རྒྱབ་འདུག་ཁྱོད་ཚོགས་པ་ནང་དཀྲུག་ཤིང་འཐེན་ཡོད་རེད་མ་གཏོགས་གཞན་པ་ཁྱོད་ནི་མི་རེད་དེ་རྒྱ་གར་ཁྱེད་དུ་བཏང་ཡིན་མ་རེད་བ། དེ་མིན་པ་གསལ་བོ་རེད་བ་ད། གཙང་ཞི་བདེ་ལགས་ཁྱེད་རང་ཏོག་ཙམ་ཅིག་གི་ཞེད་སྣང་མེད་ན་འཚེར་སྣང་ཏོག་ཙམ་འདུག་པས། སྐད་ཆ་རྒྱུན་ནས་ཉན་ཤེས་ཀྱི་མི་འདུག་བ། ཁྱེད་རང་འདི་ནང་ལ་ཡར་གདོང་ལེན་བྱས་ན་ཞེ་པོ་གདོང་ལེན་བྱས་པ་རེད་དྲན་གྱི་འདུག་པས། འདི་གླིང་ནས་ནི་ཁྱེད་རང་ཞེ་པོ་ཅིག་དད་གུས་ཡོད་མདོག་མདོག་རེད་པས། འདི་དད་གུས་མ་རེད་ད། ཆེད་མངགས་ཁྱེད་རང་གི་གོང་ས་མཆོག་གི་མཚན་འདི་སྨོས་བྱས་ད་དུང་འདིའི་སྒང་ལ་ཡར་ཁྱེད་རང་མཚན་སྨད་ཞུ་མཁན་གྱི་རྒྱབ་སྐྱོར་བྱེད་མཁན་བཟོ་འདྲ་ཞིག་མཐོང་བསྡད་ཀྱི་འདུག་ད། ད་ཐད་ཀར་འདི་འདྲ་ཅིག་སྐད་ཆ་མ་བཤད་ན་མ་བཤད་རང་བཤད་ཚུགས་སོང་། ཕན་ཐོགས་མེད་པ་སྐད་ཆ་འདི་གླིང་མ་ཡོང་། ཚང་མ་ལ་མ་སྐྱིད་པ་བཟོ་གི་འདུག་ཡང་སྐབས་རེ་ང་རས་དེ་འདྲ་དྲན་ཡོང་གི། དེ་ངས་ཤུགས་ལྡན་སྐོར་ལ་དམ་དྲག་ཏོག་བྱས་པ་རེད། ད་འདི་ཚིགས་བཅད་འདི་བསམ་བློ་བཏང་ཡོང་དུས་ད་དེ་བརྩེ་བ་བྱེད་ས་རེད་དང་ཞིག་མཐའ་གཅིག་ཏུ་བོད་ཀྱི་བྱམས་བརྩེ་སྒོམ་ས་ཞིག་རེད་མ་གཏོགས་དེ་གཅིག་གི་བསྟན་པ་ལ་གནོད་མཁན་གཅིག་རེད་ཟེར་སོགས་དེ་འདྲ་གི་ཨ་ནི། རྒྱུ་མཚན་ཕྲ་མོ་གཅིག་ལ་བརྟེན་ནས་ཨ་ནི་ཅིག་ཏོག་ཙམ་ཕ་གི་སེམས་ཐག་རིང་ཙམ་བསྡད་པ་ཡིན་ན་ཕལ་ཆེར་དེ་ནོར་བ་རེད་ཤག་ཨ་ནི་དེ་ཡ། ཨ་ནི་གོང་ས་མཆོག་གི་བཀའ་སློབ་སྙིང་གི་ནོར་བུ་ཅིག་ད་ལྟ་གོང་དུ་ཕུལ་ཡོད། འོ་དེ་གསན་ཨ། འོ་གསན་བྱས་དེའི་བཀའ་སློབ་དེ་སྙིང་ལ་བཅངས་པའི་ཐོག་ནས། ཨ་ནི་ཚང་མ་ལོ་ཞི་བདེ་ལྷིང་འཇགས། སྤྱི་ཚོགས་ནང་ལ་འགྲོ་དང་འགྲོ་རེད། འགྲོ་དང་འགྲོ་བཞིན་པ་རེད། དུས་རྒྱུན་གྱི་ཐོག་ནས་ཞེ་དྲག་གི་ཨ་ནི་ཞི་བདེ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། རྩ་བའི་བླ་མའི་གི་བཀའ་སློབ་ཕེབས་ཡོད་རེད། དེ་རིང་ཁ་སང་སྤྱི་ཚོགས་ཀྱི་ཚད་གཞི་དམའ་ཤོས། མི་གཞི་ཀུན་སྤྱོད་ཀྱི་ཆ་ནས་དམའ་ཤོས་སྒང་ལ་བབས་བསྡད་ནས་སྤྱི་ཚོགས་ནང་ལ་འདྲ་མི་འདྲ་བྱེད་བསྡད་ནས་འདྲ་མི་འདྲ་བཤད་བསྡད་ཀྱི་ཡོད་རེད། ཡིན་ན་ཡང་མི་གཞན་དག་དང་ང་ཚོ་ལ་ཁ་གཏད་བྱེད་མཁན་གྱི་མི་དེ་ཚོ་གི་ཚད་གཞི་དམའ་ཤོས་སྒང་ལ་བབས་ཡོང་བའི་སྐབས་ལ་ང་ཚོ་ཡང་ད་ག་ནང་བཞིན་ཁོ་ཚོ་དང་གཅིག་པ་བྱས་ནས་ཚད་གཞི་དམའ་ཤོས་སྒང་ལ་བབས་ཡོད་པ་ཡིན་ན་དེ་རྩ་བ་ཉིད་ནས་འགྲིག་གི་མ་རེད། ག་རེ་བྱས་ནས་ང་ཚོ་མདོ་སྟོད་སྨད་ཆོལ་ཁ་ཡིན་ཙང་མི་ཟེར་ཡ་དེ་བསམ་ཤེས་མཁན་བསམ་བློ་བཏང་ཤེས་མཁན། དེ་རིགས་ཀྱི་གནས་སྟངས་ཤིག་ལེགས་ཉེས་བླང་དོར་བྱེད་ཤེས་མཁན་ཞིག་ཡིན་པའི་རྒྱུ་མཚན་གྱི་ཆ་ནས། གཞན་དག་ཚད་གཞི་ག་ཚད་དམའ་བོ་ལ་བབས་ན་ང་ཚོ་དེ་བབས་ཡ་ཡོད་མ་རེད། ཨ་རུ་ལགས་ཀྱིས་རྣམ་རྒྱལ་རྫོང་། ངས་རྣམ་རྒྱལ་རྫོང་གི་སྐད་ཆ་ཐེངས་མ་གཅིག་ཉན་པ་སྙན་པ་ར་བྱུང་ནས། ཆུ་བཞི་སྒང་དྲུག་ཕ་ཡུལ་ཡོད་རེད་ས། ལྡི་ལི་ལ་ཡོད་མ་རེད་ས། དེ་འདྲའི་ཁོ་བོ་དང་པོ་ཡིན་སྙན་པ་ར་བྱུང་ནས། རྒྱུ་མཚན་འདུག་ད། རྒྱུ་མཚན་འདུག་ཨོ། ངའི་སྙིང་གི་ཚི་ལོ་མཛེས་མ། ལྷ་ས་བ་བདེ་སྐྱིད་བཀྲ་ཤིས་བདེ་ལེགས་ཡོད། ཡག་པོ་ཡོད་རེད། ཡག་པོ་ཡོད་རེད། ཁོ་དམ་ཚིག་གཙང་མ་ཡོད་རེད། དམ་ཚིག་གཙང་མ། དམ་ཚིག་གཙང་མ་གཙང་རྐྱང་ཡོད། ང་ཡང་རྣམ་རྒྱལ་དང་ད་ཁྱེད་ཀྱི་མི་ལ་དམ་ཚིག་གཙང་མ་ཡོད་ལབ། ཁྱེད་རང་ཡང་དམ་ཚིག་གཙང་མ་ཡོད་ན་ནི་ཁྱེད་རང་ཁ་དེ་ཏིག་གཙང་མ་བཟོ་ཡ་ལོ། ཁ་ནས་གང་བྱུང་མང་བྱུང་བཤད་མ་ཡོང་དེ། བུད་མེད་ལ་མཐོང་ཆུང་གི་སྐད་ཆ་ཅིག་ཁྱོད་རང་བཤད་བསྡད་འདུག་དེ་ལེན་པོ་མི་འདུག་ཞུ་ཡ་ཡིན། ཡ་ཡ། ཁྱོད་མི་ལ་དམ་ཚིག་ཡག་པོ་ཡོད་པ་དེ་ཁྱེད་རང་ཡང་དགའ་གི་འདུག་ཨ་ནི་ཁྱོད་རང་ཡང་དམ་ཚིག་ཡག་པོ་ཡིན་ན་མི་གི་མཛེས་པ་མཐོང་གི་རེད་ཞུ་ཡ་ཡིན། ཡ། ད་བོད་ཀྱི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་དུས་ཚོད་ག་ལ་གང་འཚམ་ཅིག་རིང་པོ་བཅར་མ་ཐུབ་པ་དེ་ལ་རྣམ་པ་ཚོ་དགོངས་སེལ་དང་སྦྲགས། ད་དེ་རིང་ཨ་རི་ནིའུ་ཡོག་ལ་རེས་གཟའ་ཉི་མ་ཆགས་བསྡད་ཀྱི་ཡོད་ཙང་། གུང་སེང་གི་དུས་ཚོད་དང་བསྟུན་ནས་ཚོགས་པ་འདི་ནང་ལོགས་ལ་བཅར་ཡ་དང་། ཚོགས་པ་ནང་ལོགས་ལ་བཀའ་མོལ་གནང་བཞག་མཁན་ག་ལ་གང་འཚམ་ཅིག་མར་ཉན་ཡ་དང་ཞིབ་འཇུག་བྱེད་ཡ་བྱུང་སོང་། རྣམ་པ་ཚོས་ཀྱི་འདི་ནང་ལོགས་ལ་ཡ་བཀའ་མོལ་གནང་བཞག་པ་གལ་ཆེན་པོ་དང་། ད་ག་ནང་བཞིན་སྒྲ་སྒམ་དང་། བརྙན་ཐུང་ལ་སོགས་པ་ག་ལ་གང་འཚམ་ཅིག་ཞིབ་འཇུག་བྱས་པའི་གི་བསྡོམས་ཐོ་ལྟ་བུ་གི་ཐོག་ལ་ཡ་གནམ་འོག་གསར་འགྱུར་ཚན་པའི་གི་ལས་རིམ་ཅིག་སྟོན་ཡག་གི་འཆར་གཞི་ཡོད་ཞེས་རྣམ་པ་ཚོ་དེ་ཅིག་ཞུ་རྒྱུ་ཡིན། དེ་ཡིན་དུས་ད་ད་ལྟའི་སྐབས་སུ་བབ་པ་དེ་ལ་ང་རང་ཚོ་དེ་རིང་ཞོགས་པ་ནས་བྱས་ནས་ཚོགས་པའི་གི་སྤྱི་ཁྱབ་སྟངས་འཛིན་པ་ཟླ་བ་ལགས་ཕེབས་བྱས་ཚོགས་པ་འདིའི་ནང་ལོགས་ལ་བཀའ་མོལ་གསུངས་བཞག་ད་ཁོང་གི་བཀའ་མོལ་གྱི་ནང་དོན་གཙོ་ཆེ་ཤོས་འདྲ་པོ་དེ་གནའ་སྔ་མོ་ཤ་བ་ཉལ་ས་ལ་དུས་ད་སང་རི་བོང་ཡང་ཉལ་ཐུབ་ཀྱི་མ་རེད། ཨ་བྲ་ཡང་ཉལ་ཐུབ་ས་མ་རེད། ཙི་ཙི་ཡང་ཉལ་ཐུབ་ས་མ་རེད་གསུང་ཡ་ཅིག་གི་བརྗོད་གཞི་གི་ཐོག་ལ་གཅིག་ནས་ཀྱི་ལན་འདེབས་ཆགས་ཀྱི་འདུག་གཉིས་ནས་ཀྱི་བཀའ་མོལ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་འདི་གི་བརྒྱུད་རིམ་འདྲ་བོ་ཅིག་ཡག་ཅིག་བསྡད་པ་ཡིན་ན། ད་ང་རང་ཚོ་ལོ་བཅུ་ཕྲག་ཁ་ཤས་ཅིག་གི་ནང་ལོགས་ལ་ཡ། རྒྱལ་བ་རིན་པོ་ཆེའི་དབུ་བཞུགས་ཀྱི་ཐོག་ལ་ཡ། བླ་ཆེན་རྣམ་པ་རེད། ད་ག་ནང་བཞིན་གྱི་མི་ཆེན་རྣམ་པ་མང་པོ་ཞེ་པོ་ཅིག་གི་མཚན་གནས་དང་། ཁོང་རྣམ་པ་ལ་ཡ་སྤྲེལ་ལད་འཁྲབ་ཡག་གི་དེའི་གི་གོ་སྐབས་ཀྱི་བརྒྱུད་རིམ་གྱི་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཡོད་རེད། ལྷག་པར་དུ་གཙོ་ཆེ་ཤོས་དེ་སྤྱི་ཚོགས་དུམ་བུ་དུམ་བུ་ཁ་བྲལ་ཕྱིན་ཡག་གི་དཀའ་ངལ་དེ་ཆགས་བསྡད་ཡོད་རེད་ད། དེ་ཡིན་ཙང་ང་ཚོ་དེ་བཟོད་ཐུབ་ཀྱི་ཡོད་མ་རེད། དེ་བཟོད་ཐུབ་ཀྱི་མེད་དུས་སྒང་ལ་ཚོགས་པའི་ནང་ལོགས་ལ་དེ་དང་འབྲེལ་ནས་བཀའ་མོལ་མང་པོ་སླེབས་ཀྱི་ཡོད་རེད། ད་བཀའ་མོལ་དེ་ཚོ་ག་དུས་ཡིན་པ་ཡིན་ན་གཟབ་གཟབ་བྱས་བྱས། མི་ལ་ཡ་བརྩི་བཀུར་བྱས་ནས་མི་ལ་རིན་ཐང་བཞག་ནས། མི་དང་མི་གི་རིན་ཐང་བཞག་ནས་བཀའ་མོལ་གནང་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་འདུག་ཟེར་བྱས། གནམ་འོག་གི་གསར་འགྱུར་ཚན་པས་ཀྱི་གཙོ་གཉེར་བྱས་པ་བདག་གཉེར་བྱས་པ་གང་ལྟར་ཚོགས་པ་འདིའི་ནང་ལོགས་ལ་ག་དུས་ཡིན་པ་ཡིན་ནའི་རྣམ་པ་ཚོ་ལ་ཡ་ཨ་རི་གི་མཁས་དབང་ཨེག་ནོལ་རོ་སི་ཝེལ་ཟེར་ཡ་ཁོང་གིས་ལུང་འདྲེན་ཞུས་བྱས་ནས་ཀྱི་ང་ཚོ་དང་པོ་ཨང་དང་པོ་དེ་བགྲོ་གླེང་གནང་ཡ་དེ་གི་དམིགས་ཡུལ་དང་པོ་དེ་ཁོང་གིས་ག་རེ་ཟ། Great minds discuss ideas. སྤྱི་ཚོགས་ཀྱི་ཐབས་བྱུས་དང་གནད་དོན་གྱི་ཐོག་ལ་བཀའ་མོལ་དེ་གནང་དགོས་ཀྱི་འདུག་ཟེར་ང་ཚོ་དང་པོ་དེ་ལ་རེ་བ་དེ་རྒྱག་གི་ཡོད་རེད། གཉིས་པ་དེ་ལ་ཡ། Average mind discuss events ཟེར་ནས་ད་སྤྱི་ཚོགས་ཀྱི་གསར་འགྱུར་དང་གནས་སྟངས་ཀྱི་སྒང་ལ་བགྲོ་གླེང་ཡོང་ཡ་ཅིག་རེ་བ་རྒྱག་གི་ཡོད་རེད། དེ་མ་གཏོགས་པའི་གི་མཐའ་གཅིག་ཏུ་རེད་བ། མི་གཞི་ལ་སྐྱོན་བརྗོད་བྱེད་ཡ་ཅིག་ཡོད་རེད་བ། Small mind discuss people ཟེར་ཡ། ཁོང་གིས་གསུང་ཡ་གི་ད་མི་གཞི་ལ་སྐྱོན་བརྗོད་བྱེད་ཡ་གི་མགྲིན་པ་འདི་སྒང་ལ་ང་ཚོ་བགྲོ་གླེང་མ་གནང་རོགས་གནང་ཟེར་གྱི་འབོད་སྐུལ་དེ་ཞུ་གི་ཡོད་རེད། ང་རང་ཚོ་གནམ་འོག་གི་གསར་འགྱུར་ཡིན་ན་འདྲ། བོད་ཀྱི་སྤྱི་ཚོགས་དྲ་ལམ་ཡིན་ན་འདྲ། བསམ་བློ་དེའི་སྒང་ལ་འགྲོ་གི་ཡོད་རེད། དེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་གི་ཐུགས་ལ་ཅིག་མཁྱེན་པ་ཅིག་གནང་རོགས་གནང་ཟེར་དེ་ཅིག་ཞུ་ཡ་ཆགས་འགྲོ་གི་འདུག་དེ་དང་ཆབས་ཅིག་ཏུ་ང་རང་ཚོ་གི་ག་དུས་ཡིན་པ་ཡིན་ན་ཡང་ད་ལྟ་གུང་ཐང་རིན་པོ་ཆེ་གི་ཆུ་ཤིང་བསྟན་བཅོས་ནང་ལོགས་ལ་ལུང་འདྲེན་ཅིག་ཞུས་བྱས་ནས་རེད་བ། རྟ་ཡི་སྒལ་སྐེད་ཆུ་བོ་ཡང་། མང་དུ་གྱེས་ན་ལུས་ཀྱང་སྒྲོལ། རྗེ་འབངས་མཐུན་ན་དགྲ་སྡེ་ཡི། ཐུབ་དཀའ་སོ་སོར་གྱེས་ན་མིན་ཟེར་ནས། མི་མང་དང་གཞུང་ཡིན་ན་འདྲ། མི་མང་ཕན་ཚུན་ཡིན་ན་འདྲ། ག་དུས་ཡིན་ན་ཆིག་སྒྲིལ་དེ་གལ་ཆེན་པོ་འདུག་ཟེར། ང་ཚོ་ཚང་མ་ལ་སུ་རུག་རུག་བྱེད་ཡ་དེ་གལ་ཆེན་པོ་འདུག་ཟེར་གྱི་ནས་ང་ཚོ་དེ་སྒང་ལ་འགྲོ་གི་ཡོད་རེད། དེ་བྱེད་དུས་དེ་ཡང་དེང་སང་བཤད་པ་ནང་བཞིན་གྱི་རྨོངས་དད་རང་བྱས་ནས་མི་མགོ་ལ་རྨོངས་ཞྭ་བསྐོན་ནས་ཨུ་ཚུགས་བརྒྱབ་ནས་བཙན་འདེད་བྱས་ནས་མར་དེད་ཤ་བཏང་བསྡད་ཡ་དེ་རྩ་བ་ཉིད་ནས་ང་ཚོ་དེ་ཤེས་ཀྱི་ཡོད་མ་རེད། དྲང་བདེན་དང་འདྲ་མཉམ་གྱི་ཐོག་ལ་ཨ་ནི་བཀའ་མོལ་གནང་བྱས་ནས་འགྲོ་ཡ་དེ་ཞེ་དྲག་གལ་ཆེན་པོ་བརྩིས་པ་རེད་ལ། ལྷག་པར་དུ་ང་རང་ཚོ་ད་ཉམས་མྱོང་ཡོད་ཤོས་དེ་རེད་བ། ཉམས་མྱོང་ཡོད་ཤོས་དེ་ག་དུས་ཡིན་ན་ཡང་སོ་སོ་ལ་ཉམས་མྱོང་ཆེ་ཤོས་ཡིན་ཙང་སོ་སོ་གི་རྩ་ནས་ཀྱི་མི་གི་ཚིག་ངན་དང་ག་རེ་ལབ་པ་ཡིན་པ་ཡིན་ན་སོ་སོས་བཟོད་བསྲན་བྱས་པ་ཡིན་ན་དེ་ནས་བཀག་ཐུབ་ཡ་ཅིག་གི་གནས་སྟངས་ཆགས་ཀྱི་འདུག་ཟེར་ན་ང་རང་ཚོ་ཚོགས་པ་དེ་གི་མིང་འཛིན་པ་སོ་སོ་ཡིན་ན་འདྲ། ཚོགས་པ་དེ་གི་སྟངས་འཛིན་པ་ཟླ་བ་ལགས་ཡིན་ན་འདྲ། དེ་ང་ཚོ་ཉམས་མྱོང་དེ་ཡོད་བསྡད་རེད། དང་པོ་སོ་སོ་གི་རྩ་ནས་ ཕར་གཟབ་གཟབ་བྱས་ནས་བཀག་དགོས་ཡ། མི་ལ་ཡ་ཚིག་ངན་མ་ལབ་ཡ་དང་། མི་གིས་ཚུར་ཚིག་ངན་ལབ་པ་ཡིན་ནའི་དེ་བཟོད་བསྲན་བྱེད་ཐུབ་ཡ་ཅིག་གི་ལམ་ཁ་ལ་འགྲོ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཅིག་མཐོང་གི་ཡོད་རེད། དེ་འདྲའི་གི་ཐོག་ནས་ང་རང་ཚོ་སྤྱི་ཚོགས་དེ་ཕར་འཆམ་པོ་མཐུན་པོ་ཅིག་འགྲོ་ཐུབ་ན། ད་སྔས་མ་ཡིན་ན་ང་རང་ཚོ་སྤྱི་ཚོགས་མཐུན་པོ་འགྲོ་ཡ་གི་རྐྱེན་འདྲ་བོ་མང་པོ་ཅིག་ཆགས་ཡོད་རེད། ལྷག་པར་དུ་དཔེར་ན་ད་འདིའི་ནང་ལ་ཚོགས་པ་ནང་ལ་སྒྲ་སྒམ་དེ་ཡང་ནས་ཡང་དུ་བཏང་གི་འདུག་བ། དཔེར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་གཅིག་ལ་བཀའ་སློབ་ཕེབས་བཞག་པ་མང་པོ་ཡོད་རེད། ལྷག་པར་དུ་གཤམ་ལ་བསྡད་མཁན་གྱི་མི་དེ་ཚོ་སྔོན་ཐོན་པ་ཐོན་བྱས་ནས་རེད་བ། ཞེ་པོ་གཅིག་གི་སྤྱི་ཚོགས་ནང་ལོགས་ལ་དཔེ་ཞེ་པོ་ཡིན་ཟེར་བྱས་ནས་ཐོན་བྱས་ནས་ཀྱི། བུ་གླེན་པའི་ཕ་ཡི་ཀླད་པ་བཅོམ་ཟེར་ནས་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་བེད་སྤྱོད་ལོག་པ་ལ་བཏང་ནས་འགྲོ་བྱས་ནས་སྤྱི་ཚོགས་ཁ་འཐོར་བྱས་ནས་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ནས་འགྲོ་བསྡད་ཡ་ཅིག་ཡོད་རེད་བ། དུམ་བུ་དུམ་བུ་བཏང་བསྡད་ཡ་དེ། བྱས་ཙང་སྔས་མ་གནམ་འོག་གསར་འགྱུར་ཚན་པའི་བརྒྱུད་ལམ་ལ་ཞུ་མྱོང་བ་རེད། རིང་པོ་གཅིག་ག་ཚོད་བཅད་པ་ཡིན་ན་ཐུང་ངུར་ཐུང་ངུར་འགྲོ་གི་རེད་མ་གཏོགས་རིང་འགྲོ་ཡོད་མ་རེད། སྦོམ་པོ་གཅིག་ཡིན་པ་ཡིན་ན་ག་ཚོད་ཞོགས་པ་ཡིན་ན་སྲབ་རུ་སྲབ་འགྲོ་གི་རེད་མ་གཏོགས་སྦོམ་རུ་འགྲོ་ཡོད་མ་རེད། དེའི་རྒྱུ་མཚན་གྱི་ཐོག་ནས་ང་ཚོ་ག་དུས་ཡིན་པ་ཡིན་ནའི་མི་རེ་རེ་ཡིན་ན་འདྲ། ཚོགས་པ་རེ་རེ་ཡིན་ན་འདྲ། ཚུར་རུག་རུག་བྱེད་དགོས་རེད་ཟེར་ཡ་གི་ལྟ་བ་འདི་ད་བོད་ཀྱི་སྤྱི་ཚོགས་དྲ་ལམ་གྱི་ཤུགས་ཆེན་པོ་ཞིག་འཁྱེར་ནས། གནམ་འོག་གསར་འགྱུར་ཡིན་པ་ཡིན་ན་དེ་ཤུགས་ཆེན་པོ་ཅིག་འཁྱེར། བགྲོ་གླེང་ནང་ལོགས་ལ་ཚང་མ་ལ་གོ་སྐབས་ཕུལ་ནས་གནས་སྟངས་དེ་ཆགས་ཀྱི་ཡོད། དེ་རྣམ་པ་ཚོ་ད་མཁྱེན་རྟོགས་ཆེད་དུ་ཞུས་པ་ཡིན་རེད་བ། དེ་གཅིག་བྱས། དེ་རིང་ང་ཚོ་གཙོ་ཆེ་ཤོས་དེ་དེ་རིང་གི་ལས་རིམ་ནང་ལོགས་ལ་ངེད་ཀྱིས་ད་ཡག་མ་རྣམ་པ་ཚོ་ལ་ཡ་ཅིག་དོ་སྣང་བྱེད་པའི་བརྒྱུད་རིམ་ནང་བལྟས་པ་ཡིན་ན་རེད་བ། དོ་སྣང་བྱེད་པའི་བརྒྱུད་རིམ་ནང་བལྟས་པ་ཡིན་ན་བགྲོ་གླེང་ངར་པོ་འགྲོ་གི་ཡོད་པ་གཅིག་དང་། ཕན་ཚུན་གཅིག་གིས་གཅིག་ལ་ཚིག་ནག་པོ་བེད་སྤྱོད་བཏང་གི་ཡོད་པའི་གནས་སྟངས་དེ་འདྲ་ཆགས་ཡོང་དུས་སྒང་ལ། དེ་ཚོ་ཡག་པོ་ཞིག་མི་འདུག་ཟེར་གྱི་ནས་སྒང་ལ་ཞུས་པ་ད་ག་རང་རེད། དེ་གི་བརྒྱུད་རིམ་ནས་དེ་རིང་ངས་ལས་རིམ་ཅིག་བཟོ་ཡ་ཡིན། དེ་ཡིན་ཙང་ཨ་ནི་ལས་རིམ་དེ་ད་ལས་རིམ་དེ་གི་མཐའ་མ་དེ་ལ་ང་རང་གི་སྐད་ཆ་དེ་ཡང་མཉམ་དུ་འགྲོ་གི་ཡོད་རེད། རྣམ་པ་ཚོ་ངས་འདི་ལ་བཤད་བཞག་པ་དེ་ད་ག་རང་འཇགས་ཨ་ནི་ལས་རིམ་དེ་མཐའ་ལ་ཡོང་གི་རེད་ཟེར་གྱི་ནས། འོ་དེ་འདྲའི་ཅིག་གི་ཐོག་ལ་ཡ་རྣམ་པ་ཚོ་ལ་ཡ་དེ་ནས་ད་དེ་འདྲའི་ཅིག་ལ་བཞག་ཆོག་པ་བྱས། དེ་ནས་འཚམས་འདྲི་མང་པོ་ཡོད་ལགས་སེ།